ལགས་སོ། ད་རྟག་ཏུ་ངུ་ཡི་འཆད་ཁྲིད་ཀྱི་དྲ་ཚོམས་ནང་ལ་བཞུགས་ཡོད་པའི་ཨ་ནི་ཆོས་གྲོགས་ལྷན་རྒྱས་ཚང་མ་སྐུ་ཁམས་བཟང་ཞུ་རྒྱུ་ཡིན། ད་དེ་རིང་འདི་རྟག་ཏུ་ངུ་ཡི་རྟོགས་བརྗོད་ཀྱི་འཆད་ཁྲིད་བྱས་ཉི་མ་ཕལ་ཆེར་11་པ་དེ་ཡིན་པ་འདྲ། ལགས་སོ། ད་ཉི་མ་11་པ་འདི་གི་ནང་ལོགས་ལ་ད་གཙོ་བོ་ཆུ་ཚོད་ཕྱེད་ཀ་ཞིག་གི་རིང་འདི་ལ་དེ་གི་མར་འཕྲོས་ནས་མར་ཞུས་ན། ཁ་སང་ང་ཚོ་གི་མཚམས་དེ་ད་ཨ་ནི་སྨིག་རྒྱུ་གི་དཔེ་དང་། སྒྱུ་མའི་གི་དཔེ་དང་། རྨི་ལམ་གྱི་དཔེ་གསུམ་གྱི་སྟེང་ནས་དེ་བཞིན་གཤེགས་པ་འགྲོ་འོང་བདེན་པ་མ་གྲུབ་པ་དེ་བསྟན་པའི་བྱས་བཞག་པ་དེ་མཚམས་དེ་ལ་སླེབས་ཡོད་རེད། ད་དེ་ཡང་ཁ་སང་ང་ཚོ་ཞུས་པ་ནང་བཞིན་རེད། མདོ་ཏིང་ངེ་འཛིན་གྱི་རྒྱལ་པོའི་གི་ནང་ལོགས་ལ་ཡང་ད་རང་བཞིན་གྱིས་གྲུབ་པ་བཀག་པ་ཟེར་ན་ཡང་འདྲ་འདུག་བདེན་པར་གྲུབ་པ་བཀག་པའི་ད་འགོག་བྱེད་ཀྱི་ད་རིགས་པ་ཡང་མང་པོ་ཡོད་རེད་ལ། ཨ་ནི་ད་འདི་ལ་ཡང་དཔེ་དེ་འདྲ་བཀོད་ཡོང་དུས་དཔེ་ཡོངས་རྫོགས་གྲགས་ཆེ་བ་འདྲ་པོ་དེ་ཡིན་ན་གཟུགས་བརྙན་བྱས། བྲག་ཆ་བྱས། རྨི་ལམ་བྱས། སྒྱུ་མ་བྱས། དེ་ག་ནང་བཞིན་གྱི་ད་སྨིག་རྒྱུ་བྱས། ཆུ་ཟླ་བྱས། ཆུ་ཤིང་བྱས་ནས་ལབ་ཡོང་དུས་ཙམ་པ་ལ་ཨ་ནི་ད་ག་ནང་བཞིན་དེའི་སྒང་ལ་ཚོར་བ་ཆུ་ཡི་ཆུ་བུར་ཞིག་ཆུ་བུར་དང་དབུ་བ་དང་འོ་དེ་གས་དེ་ཆ་ཚང་ཅིག་ཨ་ནི་དོན་དམ་པར་སྐྱེ་བ་མེད་པའི་ཨ་ནི་ག་རེ་ཟེར་དགོས་རེད། དཔེ་ལ་དེ་འདྲ་ཞིག་བཀོད་ཡོད་རེད་བ། དེ་རེད། དེའི་ནང་ལོགས་ནས་ཁ་སང་ང་ཚོ་བཤད་པ་དེའི་ནང་ལོགས་ལ་སྨིག་རྒྱུ་གི་དཔེ་ཡི་ཐོག་ནས་དོན་དེ་བཞིན་གཤེགས་པ་ཨ་ནི་འགྲོ་འོང་བདེན་པ་མ་གྲུབ་པ་དེ་བཤད་ཟིན་པ་རེད། དེ་ནས་སྒྱུ་མའི་དཔེ་ཡི་སྟེང་ནས་དེ་བཞིན་གཤེགས་པ་འགྲོ་འོང་བདེན་པ་མ་གྲུབ་པ་དེ་བཤད་ཟིན་པ་རེད། རྨི་ལམ་གྱི་དཔེ་ཡི་སྟེང་ནས་དེ་བཞིན་གཤེགས་པ་འགྲོ་འོང་བདེན་པ་མ་གྲུབ་པ་དེ་བཤད་ཟིན་པ་རེད། ད་དེ་རིང་ང་ཚོ་ཡི་མཚམས་དེ་ག་བ་ལ་སླེབས་བསྡད་ཡོད་རེད་ཟེར་བྱས་ནས་ལབ་པ་ཡིན་ན། པི་ཝང་གི་དཔེ་ལ་བརྟེན་ནས་དེ་བཞིན་གཤེགས་པ་འགྲོ་འོང་བདེན་པ་མ་གྲུབ་པ་དེ་གསུང་ཡས་དེ་ལ་སླེབས་བསྡད་ཡོད་རེད། དེ་ཁ་སང་ངས་ཁྱེད་རྣམ་པ་ཚོ་ལ་ངོ་སྤྲོད་ཞུས་པ་ནང་བཞིན་རེད། སྒྱུ་མའི་དཔེ་ཟེར་བསྡད་ཡག་གི་ད་འདི་ལ་སྒྱུ་མ་གི་དཔེ་དེ་བཞག་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་བྱས་ནས་ལབ་ཡོང་དུས། སྒྱུ་མ་ཞེས་པ་དེ་ལ་གོ་རྒྱུ་གཉིས་ཡོད་འདུག་བ། སྒྱུ་མ་ཞེས་པ་ད་ང་ཚོ་སྒྱུ་མ་སྒྱུ་མ་ཟེར་བསྡད་ཡག་གི་ད་ཨ་ནི་དོན་དམ་པ་འགོག་པའི་རིགས་པ་ད་ཨ་ནི་དེའི་གི་དཔེ་ལ་ཡང་མཐུན་དཔེ་དེ་ལ་ཡང་ཡོད་ན་མེད་ན་འདྲ་བ་གཅིག་དེ་སྒྱུ་མ་དེ་བཞག་བསྡད་ཀྱི་རེད་བ། བྱས་ན་སྒྱུ་མ་ཟེར་ན་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་ནས་ལབ་འོང་དུས་ལམ་རིམ་ཆེན་པོའི་གི་ནང་ལོགས་ལ་ཡང་ཨ་ནི་བཞི་པ་དེ་ལ་བརྟེན་ནས་གང་ཟག་སྒྱུ་མ་ལྟ་བུ་འཆར་བའི་ཚུལ་ཟེར་ས་གི་ས་བཅད་དེའི་གི་མགོ་ད་ག་རང་ལ་ཡང་སྒྱུ་མའི་གི་དོན་ལ་གཉིས་གསུངས་ཏེ་ཟེར་ནས་སྒྱུ་མ་ཟེར་ཡ་དེ་ལ་དོན་དག་གཉིས་ཡོད་རེད། དོན་དམ་བདེན་པ་སྒྱུ་མ་ལྟ་བུ་གསུངས་པ་ལྟ་བུ་ཡོད་པ་ཙམ་དུ་གྲུབ་ཀྱང་བདེན་པ་ཁེགས་པ་ལ་ཟེར་བ་དང་གཅིག་བྱས། དོན་དམ་བདེན་པ་ལ་སྒྱུ་མ་ལྟ་བུ་རེད་གསུང་ཡ་དེ་ཨ་ནི་ག་རེ་ཟེར་ཡོད་པ་ཙམ་དུ་གྲུབ་ཀྱང་བདེན་པ་ཁེགས་པ་ལ་སྒྱུ་མ་ལྟ་བུ་གོ་ཡ་གཅིག་བྱས། ཡང་གཟུགས་སོགས་ལ་སོགས་པ་སྒྱུ་མར་གསུང་ཡ་དེ་ཨ་ནི་གཟུགས་སོགས་དེ་གས་དེ་རང་བཞིན་གྱིས་སྟོང་བཞིན་དུ་ཨ་ནི་གཟུགས་སོགས་རང་བཞིན་གྱིས་སྟོང་ན་ཡང་གཟུགས་སོགས་དེ་གཟུགས་སོགས་སུ་སྣང་བའི་སྣང་བ་སྒྱུ་མ་ལྟ་བུ་གཉིས་བྱས་ནས་ད་སྒྱུ་མ་ལྟ་བུ་དེ་ལ་གོ་རྒྱུ་གཉིས་འདུག་དེ་འདྲའི་གཉིས་ལས་འདིར་ནི་ཕྱི་མ་སྟེ། དེ་ཡང་ཕྱི་མ་ལ་སྔ་མའི་སྒྱུ་མའི་དོན་ཡང་ཡོད་ལ། སྔ་མ་ལ་ཕྱི་མའི་སྒྱུ་མའི་དོན་ཡོད་པའི་ངེས་པ་མེད་དོ་ཟེར་ནས་གསུངས་ཡོང་དུས་ད་སྒྱུ་མ་ཞེས་པ་དེ་ལ་ཡང་གོ་རྒྱུ་མི་འདྲ་བ་གཉིས་ཡོད་པ་དེ་ལམ་རིམ་ལྷག་མཐོང་ཆེན་པོའི་གང་ཟག་ཨ་ནི་བཞི་པ་དེ་ལ་བརྟེན་ནས་གང་ཟག་སྒྱུ་མ་ལྟ་བུ་འཆར་ཚུལ་ཟེར་ས་གི་མཚམས་དེ་ནི་མ་ལ་ཡོད་པ་རེད། དེ་ཡང་ངས་ཅིག་ག་རེ་ཟེར་དགོས་རེད། ཁ་སང་སྨིག་རྒྱུ་དང་སྒྱུ་མ་དང་རྨི་ལམ་གྱི་དཔེ་ཡི་སྟེང་ནས་ད་དེ་བཞིན་གཤེགས་པ་འགྲོ་འོང་བདེན་པ་མ་གྲུབ་པ་དེ་གསུངས་པ་དེ་གི་ད་དོན་དག་འདྲ་པོ་དེ་མ་རྡོག་རྡོག་བྱས། ད་དེ་རིང་ང་ཚོ་པི་ཝང་གི་དཔེ་ཡི་སྟེང་ནས་དེ་བཞིན་གཤེགས་པ་འགྲོ་འོང་བདེན་པ་མ་གྲུབ་པ་བཤད་པ་དེ་ལ། དེ་ལྟར་དེ་བཞིན་གཤེགས་པ་དེ་དག་གདོད་མ་ནས་སྐྱེ་བ་དང་འགག་པས་དབེན་ཡང་། བློ་གྲོས་ཀྱི་མིག་མ་རིག་པའི་ལིང་ཏོག་གིས་ལྡོངས་ཤིང་། སྟོང་པ་ཉིད་རྟོགས་པའི་མིག་སྨན་དང་བྲལ་བའི་མངོན་ཞེན་ཅན་གྱི་ངོར། སྐྱེ་བ་དང་འགག་པར་སྣང་བའི་ཚུལ། ཨ་ནི་པི་ཝང་གི་སྒྲ་ཡི་དཔེ་ཡིས་བསྙད་པའི་ཕྱིར་འདི་སྐད་ཅེས་སྨྲས་སོ། དོ་ཟེར། ད་འདི་ལ་འོང་དུས་འདི་ལྟར་དེ་བཞིན་གཤེགས་པ་དེ་དག་གདོད་མ་ནས་སྐྱེ་བ་དང་གདོད་མ་ནས་འགག་པ་ཨ་ནི་ག་རེ་ཟེར་རེད། དབེན་པའམ་འགག་པས་སྟོང་བ་རེད། སྐྱེ་བས་སྟོང་བ་རེད། ཟེར་ལབ་འོང་དུས་ཙམ་པ་ལ་ད་འདི་རྗེ་རིན་པོ་ཆེ་གི་སྐུ་ཚེ་སྟོད་ཀྱི་ཨ་ནི་གསུང་མཚམས་འདྲ་བོ་ཅིག་ལ་ངོས་འཛིན་བྱས་པ་ཡིན་ན་ནི་ཧ་ལམ་ཧ་ལམ་ཀུན་རྫོབ་པའི་ཆོས་དེ་གས་དེ་ཚང་མ་ལ་ཞལ་ངོ་ཙམ་ཅིག་རེད་གསུང་ཡ་དེ་ད་གིན་གོང་ལ་གསུངས་ཚར་བ། ད་ཡང་ང་ཚོ་རྗེ་རིན་པོ་ཆེ་གི་ཕྱི་རྩོམ་གྱི་ལུགས་གཞི་བཞག་བྱས་ནས་འགྲེལ་ཡོང་ན་དེ་གས་དེ་ལ་དོན་དམ་པ་སྐྱེ་བ་མེད་པ་དོན་དམ་པ་འགག་པ་མེད་པ་ཟེར་བྱས་ནས་ལབ་པ་ཨ་ནི་དེ་བཞིན་གཤེགས་པ་རང་ཉིད་ཀྱང་མེད་པ་ཟེར་ཡ་འདྲ་བོ་ཅིག་ལ་སྦྱར་དགོས་ཀྱི་རེད་བ། ཡིན་ན་ཡང་ཨ་ནི་ད། ཅིག་གི་སྐྱེ་བ་ཞེ་དྲག་མ་བྱས་ནས་རོ་རོ་འདྲ་ཅིག་མར་ལབ་ནས་འགྲོ་གི་ཡིན་ན། དེ་བཞིན་གཤེགས་པ་དེ་དག་གདོད་མ་ནས་སྐྱེ་བ་དང་འགག་པས་དབེན་ཡང་བློ་གྲོས་ཀྱི་མིག་དེ་ཨ་ནི་མ་རིག་པའི་ལིང་ཏོག་གིས་ལྡོངས་པ། ལྡོངས། ལ་ད་ད་ད་ན་རོ་ལྡོ་ང་ཞབས་ལྡོངས་ཟེར་མཁན་ཞིག་འདུག་ག་དེ། ཨ་ནི་བློ་གྲོས་ཀྱི་མིག་མ་རིག་པའི་ལིང་ཏོག་གིས་ལྡོངས་པ་ཞེས་པ་དེ་སྒྲིབ་པའི་དོན་དག་རེད་པ། མིག་དེ་ལིང་ཏོག་གིས་མར་སྒྲིབ་བཞག་པས། སྒྲིབ་བྱས་ཨ་ནི་སྟོང་པ་ཉིད་རྟོགས་པའི་མིག་སྨན་དང་བྲལ། ཨ་ནི་མངོན་ཞེན་ཅན་ཟེར་དུས་ཙམ་པ་ལ་བདེན་ཞེན་ཅན། བདེན་པར་གྲུབ་པ་འཛིན་པའི་བདེན་འཛིན་ཡོད་ཅོག་བདེན་འཛིན་གྱིས་བཅིངས་བསྡད་པའི་གང་ཟག་དེ་རྣམས་ཀྱི་ངོ་ལ། དེ་བཞིན་གཤེགས་པ་སྐྱེ་བ་དང་འགག་པ་དེ་གས་དེ་སྣང་གི་ཡོད་རེད། མ་གཏོགས་མངོན་ཞེན་དང་བྲལ་བའི་གང་ཟག་གི་རྒྱུད་ལ་གང་ཟག་གིས་ཨ་ནི་དེ་བཞིན་གཤེགས་པ་སྐྱེ་བ་དང་འགག་པ་དེ་གི་དེ་སྣང་གི་མ་རེད་ཟེར་ནས་ད་ཨ་ནི་ད་དུས་བྱས་ནས་འགྲེལ་བཤད་རྒྱག་ན་ད་ཐ་སྙད་དུ་ཡོད་མེད་སྐད་ཆ་དེ་སླེབས་བསྡད་ཀྱི་རེད་པ། ད་གང་ལྟར་སྐྱེ་བ་དང་འགག་པར་སྣང་བའི་ཚུལ་པི་ཝང་གི་སྒྲ་ཡིས་བསྙད་པའི་ཕྱིར་འདི་སྐད་ཅེས་སྨྲས་སོ། ད་འདིའི་དཔེ་དེ་ད་པི་ཝང་གི་དཔེ་གི་ཐོག་ནས་མར་གསུང་ཡ་དེ་རེད། དེ་ཡང་ད་དང་པོ་དེ་ལ། རིན་ཆེན་དུ་མའི་ཕྲ་ཡིས་མཛེས་པ་ཡི། ཡིད་འོང་བཻ་ཌཱུརྱ་ལས་གྲུབ་ཁོག་པ་ནི། ཁ་དོག་བཀྲ་བའི་རྒྱུད་ཀྱིས་སྤྲས་པ་ལ། ཆགས་པའི་མིག་གིས་ཀུན་ཏུ་ལྟ་བྱེད་ཅིང་། གདུ་བུ་འཁྲོལ་བའི་ལག་པས་གཞུ་བཟུང་བའི། དྲི་ཟའི་ན་ཆུང་རྣམས་ཀྱིས་བསྒྲེངས་པ་ན། དེ་རེད། ད་པི་ཝང་དེ་དང་པོ་དཀྲོལ་བ་སུས་དཀྲོལ་མཁན་དེ་སུ་རེད་ཟེར་ན་དྲི་ཟའི་ན་ཆུང་། ན་ཆུང་བའི་བུ་མོ་དེ་ཚོ་རེད། དེ་གས་དེ་ལ་ཁྱད་ཆོས་ག་རེ་སྦྱར་ཡོད་རེད་ཟེར་ན། དེ་འདྲ་བའི་གི་པི་ཝང་དེ་ལ་ཡང་ཁྱད་ཆོས་ག་འདྲ་ཡོད་རེད་ཟེར་ན། རིན་པོ་ཆེ་དུ་མའི་གི་ཕྲ་ཡིས་བཏབ་བཞག་པའི་མཛེས་པ་བྱས་བཞག་པ། ཡིད་དུ་འོང་བའི་རྒྱུ་ཆ་དེ་བཻ་ཌཱུརྱ་ལ་ཡང་གྲུབ་བཞག་པའི་པི་ཝང་དེ་གི་ཁོག་པ། ཁོ་ད་ཁོག་པ་དེ་བྱས། དེ་འདྲ་བའི་གི་དེ་ལ་ཡང་ཅིག་གི་སྒྲོམ་གཞི་ཁོ་རང་ལ་ཡང་ཁ་དོག་རྣམ་པར་བཀྲ་བའི་རྒྱུད་ཀྱི། ད་དེ་ལ་རྒྱུད་མང་པོ་ཡོད་རེད་པ། རྒྱུད་མང་། ཨ་ནི་རྒྱུད་ཀྱི་ཨ་ནི་བས་ད་ཁ་དོག་རྣམ་པར་བཀྲ་བའི་རྒྱུད་ཀྱིས་སྤྲས་བཞག་པ། ཨ་ནི་སུས་བཏབ་པ་ཡིན་ནའི་ཆགས་པའི་མིག་གིས་ཀུན་ཏུ་ལྟ་བྱེད་ཅིང་ཅེས་ནས་ལབ་ཡོང་དུས། དེ་གི་ཨ་ནི་དྲི་ཟའི་བུ་མོ་དེ་གི་ཆགས་པ་འདི་ག་རེ་ཟེར། པི་ཝང་དཀྲོལ་གྱི་དཀྲོལ་གྱི་མིག་གིས་ལྟ་འོང་དུས་ཙམ་པ་ལ་མིག་དེ་བས་ཆགས་པའི་མིག་གིས་ལྟ་བ། ཆགས་པའི་མིག་གིས་ལྟ་བ་ཟེར་དུས་ཙམ་པ་ལ་ད་བུ་མོ་དེ་སུ་མཛེས་ཡག་དེ་ཚོ་གྲས་ཀྱི་ཅིག་མིག་ལྟ་སྟངས་ཁོ་རང་ལ་མི་འདྲ་བ་ཅིག་འདུག་བ། ཆགས་པའི་མིག་གིས་ཀུན་ཏུ་ལྟ་བྱེད་པ། རྐང་པའི་སྒང་ལ་ཡང་གདུ་བུ་བཏགས་བཞག་ཡོད་པ་ཡིན་ཙང་རྐང་པ་བརྡབས་སུ་བརྡབས་སུ་བྱས་ཡོང་དུས་གདུ་བུ་འཁྲོལ་བའི་སྒྲ་དེ་སིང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 ་གོ་བསྡད་པ། ལག་པས་ཀྱིས་ད་ནི་པི་ཝང་དེ་འཁྲོལ་བར་བྱེད་པའི་གཞུ་དེ་བཟུང་བསྡད་པ། དེ་འདྲའི་བཟུང་བསྡད་མཁན་དེ་སུ་རེད་ཟེར་ནས་ལབ་འོང་ན། ཁྱད་གཞི་ཅན་དྲི་ཟའི་གི་ན་ཆུང་རྣམས། དེ་རྣམས་ཀྱིས་ག་རེ་བསྒྲེངས་པ། ག་རེ་བསྒྲེངས་པ་ཞེས་པ་ནི་སྐབས་འདི་ལ་དཀྲོལ་བ་ལ་གོ་ནས། ག་རེ་དཀྲོལ་བ་རེད་ཟེར་ན་པི་ཝང་དེ་དཀྲོལ་བའི་སྐབས་ལ་ཟེར་ནས་ལབ་ཡོང་དུས། ད་དེ་དུས་སྐབས་ལ་རྦད་དེ་ཉམས་དེ་ཞེ་པོ་ཡོད་རྒྱུ་འདྲ་བོ་ཞིག་མི་འདུག་རིན་པོ་ཆེ་དུ་མའི་གི་བཀྲ་ཤིས་སྤྲས་བཞག་པ། བཻ་ཌཱུརྱ་ལས་གྲུབ་བཞག་པ། ཁ་དོག་རྣམ་པར་བཀྲ་བའི་རྒྱུད་ཀྱིས་སྤྲས་བཞག་པ། ཆགས་པའི་མིག་གིས་ཀུན་ཏུ་ལྟ་བར་བྱེད་པ། རྐང་པའི་གི་སྒང་ལ་བཏགས་བཞག་པའི་གདུ་བུ་རྣམས་འཁྲོལ་བར་བྱེད་པ། ལག་པས་ཀྱི་གཞུ་བཟུང་བསྡད་པ། འདི་དཀྲོལ་བར་བྱེད་པའི་འཁྲོལ་བྱེད་ཀྱི་གཞུ་བཟུང་བསྡད་པ། དེ་འདྲའི་གི་དྲི་ཟའི་ན་ཆུང་རྣམས་ཀྱིས་གླིང་བུ་དེ་གས་དེ་དཀྲོལ་བ་ན་ཟེར་ནས་ལབ་ཡོང་དུས། ད་འདི་ཡིན་ན་རྒྱན་གྱི་ནང་ལོགས་ལ་བྱས་པ་ཡིན་ན་དགའ་བའི་ཉམས་ལྡན་གྱི་རྒྱན་ཟེར་དེ་ཆགས་འདུག་དེ་རེད། ད་དེ་འདྲའི་གི་གླིང་བུ་དེ་དཀྲོལ་མ་རེད། པི་ཝང་དེ་དཀྲོལ་ཡོང་དུས་ཙམ་པ་ལ། སྲེད་ལྡན་རྣམས་ལ་ཡིད་ཀྱི་དགའ་བསྐྱེད་པའི། པི་ཝང་སྒྲ་དབྱངས་སྙན་པ་འབྱུང་མོད་ཀྱང་། མཁས་པའི་ཁོག་པ་རྒྱུད་དང་ལག་པ་གཞུ། འདི་དག་གང་ནས་འོང་ཞེས་བརྟགས་པ་ན། རེ་རེ་ལས་མིན་ཚོགས་པའང་མ་ཡིན་ཏེ། སྒྲ་འདི་གང་ལའང་མི་གནས་ངོ་བོས་སྟོང་། དེ་ཡི་རྒྱུ་ཡང་དེ་ལྟར་བཙལ་བ་ན། དེ་ཡང་མིང་ཙམ་བརྡ་ཙམ་བཏགས་པ་ཙམ། དེ་རེད། ད་འདི་ལ་འོང་དུས་སྲེད་ལྡན་སྲེད་པ་དང་ལྡན་པའམ་ད་པའི་ཆགས་པ་ལྡན་པ་རེད་བ། ཆགས་པ་དང་ལྡན་པའི་གང་ཟག་དེ་རྣམས་ཀྱིས་ཡིད་ལ་དགའ་བ་སྐྱེ་ཐུབ་པ། དགའ་བ་སྐྱེ་ཟེར་ནས་ཕ་མེས་སྐྱོ་དེ་བྲིས་འདུག་དགའ་བ་སྐྱེ་བཅུག་མཁན་གྱི་པི་ཝང་གི་སྒྲ་སྙན་པོ་དེ་ནི་དྲི་ཟའི་ན་ཆུང་བུ་མོ་དེ་ཚོ་གིས་བསྒྲེངས་པའམ་དཀྲོལ་བ་ན་སྒྲ་སྙན་པོ་ཅིག་ཡོང་གི་འདུག་སྒྲ་སྙན་པོ་ཅིག་ཡོང་ཡོང་དུས་ཙམ་པ་ལ། དེ་ནི་གི་དེ་འདྲའི་གི་སྒྲ་སྙན་པོ་དེ་ལ་ཆགས་པ་དང་ལྡན་པའི་གང་ཟག་ན་དེ་ལ་ཆགས། དེ་ལྡན་པ་ཞེན། ཨ་ནི་དེ་ཆགས་ཡོང་དུས་ཙམ་པ་ལ་དེའི་གི་ཆགས་པའི་གི་ཀུན་ནས་བསླངས་ནས་ཨ་ནི་རྦད་དེ་ཨ་ནི་ག་རེ་ཟེར་དགོས་རེད། སྡིག་པའི་ལས་སྣ་ཚོགས་ལ་ཞུགས་འགྲོ་གི་ཡོད་རེད། ཡིན་ན་ཡང་མཁས་པ་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། དེ་གའི་གི་སྒྲ་སྙན་པོ་ཅིག་ཡོང་གི་ཡོད་པ་ཡིན་ནའི་སྒྲ་སྙན་པོ་དེ་ཨ་ནི་རྦད་དེ་རང་བཞིན་གྱིས་གྲུབ་མེད་པ། རང་གི་ངོས་ནས་སྒྲ་སྙན་པོ་མེད་པ། རང་གི་ངོས་ནས་གྲུབ་མེད་པ་ཅིག་གི་ཧ་གོ་མཁན་གྱི་གནས་ལུགས་ཤེས་པའི་མཁས་པ་དེ་གས་དེ་གིས་པི་ཝང་གི་ཁོག་པ་ཡིན་ནའི་འདྲ་འདུག་དེ་གི་པི་ཝང་སྒང་ལ་ཡོད་པའི་རྒྱུད་ཡིན་ནའི་འདྲ་འདུག་དེ་འཁྲོལ་བྱེད་ཀྱི་ལག་པ་ཡིན་ནའི་འདྲ་འདུག་དེ་འཁྲོལ་བར་བྱེད་པའི་གཞུ་ཡིན་ནའི་འདྲ་འདུག་ཡོངས་སུ་རྫོགས་པ་དེ་གས་དེ་འདི་དག་གང་ནས་འོང་ཞེས་བརྟགས་པ་ན། དེ་ལྟར་ཁོག་པ་དེ་ག་བ་ནས་རེད། ཁོག་པ་དེ་འཚོལ་ག་འགྲོ་ན་ཁོག་པ་ག་བ། རྒྱུད་དེ་ག་བ་ནས། ལག་པ་དེ་ག་ནས། གཞུ་དེ་ག་ནས་ཟེར་ནས་དེ་དག་གང་ནས་འོང་ཞེས་བརྟགས་པ་ན་ཟེར་ན། ཨ་ནི་རྦད་དེ་བཏགས་དོན་དེ་མར་བཙལ་ག་ཕྱིན་པ་ཡིན་ན་རེ་རེ་ཡང་མ་ཡིན་མཁན། ཚོགས་པ་ཡང་མ་ཡིན་པ། རེད་བ། ད་དེ་གས་དེ་ང་ཚོ་དབུ་མའི་ནང་ལ་ཡོད་བསྡད་པ་རང་ད་ག་རང་འཇགས་རེད། གང་ལྟར་བཏགས་དོན་བཙལ་བའི་ཚེ་ན་ནི་ཕུང་པོ་རེ་རེ་བ་ཡང་མ་ཡིན་པ། ཚོགས་པ་ཡང་མ་ཡིན་པ། དབྱིབས་ཁྱད་པར་ཅན་ཡང་མ་ཡིན་པ་ཟེར་ནས་ད་ང་ཚོ་ད་མདོ་ནས་གསུངས་པའི་གི་མཐའ་བཞི། ཨ་ནི་རྩ་བ་ཤེས་རབ་ནས་གསུངས་པའི་མཐའ་ལྔ། ཡང་མཐའ་ཨ་ནི་ག་རེ་ཟེར་དགོས་རེད། དབུ་མ་འཇུག་པ་ནས་གསུངས་པའི་མཐའ་བདུན། དེ་གས་དེ་འགོག་དེ་གས་དེ་འགོག་ཡ་ཡོངས་སུ་རྫོགས་པ་དེ་མར་སྡོམ་འདྲ་བོ་ཅིག་རྒྱག་ཡོང་ན་མཐའ་གཉིས་འགོག་ཡ་དེ་ནང་ལ་སླེབས་འགྲོ་གི་རེད་བ། གང་ལྟར་དེ་གས་དེ་ཕར་རེ་རེ་སྡོམ་རྒྱག་འོང་དུས་རེ་རེ་ཡང་མ་ཡིན་མཁན། ཚོགས་པ་ཡང་མ་ཡིན་ཏེ། སྒྲ་འདི་གང་ལའང་མི་གནས་ངོ་བོས་སྟོང་། སྒྲ་འདི་དངོས་གནས་ཕ་གི་བཙལ་ག་ཕྱིན་པ་ཡིན་ན་སྒྲ་འདི་རང་གི་ངོས་ནས་སྒྲ་འདི་སྒྲ་ཡི་སྟེང་ན་ཡོད་མ་རེད། རེད་བ། གཟུགས་འདི་གཟུགས་ཀྱི་སྟེང་ནས་རྙེད་ཡོད་མ་རེད། མིང་གིས་མར་བཏགས་པ་ཙམ་ཅིག་རེད། སྒྲ་འདི་གང་ལའང་མི་གནས། ག་རེ་རེད་ཟེར་ན། ངོ་བོས་སྟོང་བ། སྒྲ་དེ་སྒྲ་ཡིས་ད་ངོ་བོས་སྟོང་ཞེས་པ་དེ་ད་སྔོན་མའི་གི་སྐད་ཆ་བཤད་སྟངས་བྱས་ན་སྒྲ་དེ་སྒྲ་ཡིས་སྟོང་པ། ཨ་ནི་ག་སོ་རེད། པི་ཝང་དེ་པི་ཝང་གིས་སྟོང་པ་ལ་སྦྱར་གི་རེད་བ། ད་ང་ཚོ་གི་ཡང་འགྲེལ་བཤད་རྒྱག་འོང་དུས་སྒྲ་དེ་སྒྲ་ཡིས་སྟོང་པ་རང་བྱས་ན་དེ་འདྲའི་རང་མ་ཡིན་པ་བྱས་ནས་སྒྲ་དེ་སྒྲ་ཡིས་རང་གི་ངོས་ནས་གྲུབ་པས་སྟོང་བ། ངོ་བོས་སྟོང་བ་བྱས། དེའི་རྒྱུ་ཡང་དེ་ལྟར་བཙལ་བ་ན། ད་དེ་གའི་གི་རྒྱུ་དེ་ཡང་ཞིབ་འཇུག་བྱས་ནས་བཙལ་ག་ཕྱིན་པ་ཡིན་ན། དེ་གའི་ཡོངས་སུ་རྫོགས་པ་དེ་མིང་ཙམ་རེད། བརྡ་ཙམ་རེད། བཏགས་པ་ཙམ་རེད་མ་གཏོགས། བཏགས་པ་ཙམ་ཞིག་གིས་མ་ཚིམ་པ་བྱས་ནས་བཏགས་དོན་བཙལ་ག་ཕྱིན་པ་ཡིན་ན། གོ་བདེ་ཡག་གི་ཨམ་ཅོག་ནང་ལ་གོ་བདེ་ཡག་གི་སྒྲ་དེ་ཡང་མེད། སྒྲ་དེ་གང་ནས་འབྱུང་ས་གི་པི་ཝང་དེ་ཡང་མེད། པི་ཝང་དེའི་སྒང་ལ་ཡོད་པའི་རྒྱུད་དེ་ཡང་མེད། པི་ཝང་དེ་འཁྲོལ་མཁན་གྱི་ལག་པ་དེ་ཡང་མེད། པི་ཝང་དེ་འཁྲོལ་བྱེད་ཀྱི་ལག་པ་དེ་ཡང་མེད། པི་ཝང་དེ་འཁྲོལ་མཁན་གྱི་དྲི་ཟའི་བུ་མོ་དེ་ཡང་མེད། ད་གང་བརྟག་དཔྱད་བཙལ་བ་ཡིན་ན་གང་ཡང་ཡོད་མ་རེད་ཟེར་ནས། ད་རྡོག་རྡོག་འདྲ་པོ་དེ་རེད། ད་འདི་ཚོ་ང་ཚོ་དཔེ་ཆ་ནང་ལ་ཡོད་པ་དེ་རེད་བ། འོ་དེ་ཡང་མིང་ཙམ་བརྡ་ཙམ་བཏགས་པ་ཙམ་ཞིག་ད་འདི་སྙན་ངག་ནང་ལོགས་ལ་ཕལ་ཆེར་རང་བཞིན་བརྗོད་པའི་རྒྱན་འདྲ་ཆགས་ཀྱི་མེད་འགྲོ་བསམ་བསམ་འདྲ་ཞིག་འདུག་ཁོ་རྡོག་རྡོག་བྱས་ནས་དངོས་ཡོད་གནས་ཚུལ་ཕར་ལབ་ཡོང་གི་འདུག་བ། དེ་རེད། ད་འདི་གི་དཔེ་དེ་ག་རེ་བཞག་ཡོད་རེད་ཟེར་ན། འདིའི་འོག་གི་དཔེ་དེ་ཞེ་པོ་ཡག་པོ་ཡོད་རེད། ནམ་ཡང་སྨིག་རྒྱུའི་རྫིང་གི་ཆུ། ནམ་མཁའི་པདྨོའི་རྒྱུ་མིན་ལྟར། རྫུན་པའི་རྒྱུ་ཡིས་བདེན་པ་ཡི། འབྲས་བུ་འགའ་ཡང་སྐྱེད་རེ་སྐན། འོ་དེ་རེད། ད་དེ་གའི་དཔེ་དེ་ག་འདྲ་བཞག་རེད་ཟེར་ན། ད་ག་རེ་ཟེར་དགོས་རེད། ནམ་ཡང་། ད་ནམ་ཡང་ཞེས་པ་དེ་འོག་ལ་ཕར་གཤམ་ལ་བཤད་རྒྱུ་བྱས། སྨིག་རྒྱུ་ལ་ཆུ་འཛིན་ཡོང་དུས་ཙམ་པ་ལ་སྨིག་རྒྱུ་གི་ཆུ་དེ་ཡོད་མ་རེད་བ། སྨིག་རྒྱུ་གི་ཆུ་དེ་མེད་པ་ཡིན་དུས་ཙམ་པ་ལ་སྨིག་རྒྱུ་ཡི་རྫིང་གི་ཆུ་དེ་གིས་ནམ་མཁའི་གི་པདྨོ་གི་རྒྱུ་བྱེད་ཐུབ་ཀྱི་མ་རེད་བ། ག་ཅི་ནས་ལབ་པ་ཡིན་ན་སྨིག་རྒྱུ་གི་རྫིང་གི་ཆུ་དེ་ཡང་མེད། ནམ་མཁའི་པདྨོ་ཡང་མེད་རེད། ནམ་མཁའི་པདྨོ་ཡང་མེད། སྨིག་རྒྱུའི་རྫིང་གི་ཆུ་དེ་ཡང་མེད་པ་ཡིན་དུས་སྨིག་རྒྱུའི་རྫིང་གི་ཆུ་དེ་གིས་ནམ་མཁའི་པདྨོ་ཡི་རྒྱུ་བྱེད་ཐུབ་ཀྱི་མ་རེད་བ། སྨིག་རྒྱུའི་རྫིང་གི་ཆུ་ནམ་མཁའི་པདྨོའི་རྒྱུ་མིན་ལྟར། རྒྱུ་བྱེད་ཐུབ་ཀྱི་མེད་པ་ནང་བཞིན་བྱས་ནས། རྫུན་པའི་རྒྱུ་ཡིས་བདེན་པ་ཡི། འབྲས་བུ་འགའ་ཡང་སྐྱེད་རེ་སྐན་ལབ་འོང་དུས་ཙམ་པ་ལ། རེད་བ། བདེན་པར་མ་གྲུབ་ངེས་ཀྱི། རྫུན་པ་ཡིན་དེ་ངེས་ཀྱི། རྒྱུ་དེ་གས་དེ། རྒྱུ་དེ་གས་དེ་ཞོག་ཟེར་དུས་ཙམ་པ་ལ་པི་ཝང་གི་སྒྲ་དེ་གི་རྒྱུ་དེ་དཔེར་ན་པི་ཝང་འཁྲོལ་མཁན་གྱི་གང་ཟག་ཨ་ནི་པི་ཝང་དེ་འཁྲོལ་ཡ་བྱེད་པའི་ལག་པ། ཨ་ནི་དེའི་སྒང་ལ་ཡོད་པའི་རྒྱུད། ཁོག་པ། གཞུ། ཡོངས་སུ་རྫོགས་པ་དེ་པི་ཝང་གི་སྒྲ་སྙན་པོ་དེ་གི་རྒྱུ་དེ་རེད་བ། རྒྱུ་དེ་གས་དེ་བདེན་པ་གྲུབ་ཡོད་རེད་པས་གྲུབ་ཡོད་མ་རེད་ལྟ་འོང་དུས་བདེན་པ་གྲུབ་ཡོད་མ་རེད། བདེན་པ་གྲུབ་མེད་པ་ཡིན་ཙང་རྫུན་པ་རེད། རྫུན་པ་ཡིན་པ་ཡིན་ཙང་རྫུན་པའི་རྒྱུ་དེ་ཡིས་ཨ་ནི་བདེན་པར་གྲུབ་པ་ཡིན། ད་པི་ཝང་གི་སྒྲ་བདེན་པར་གྲུབ་པ་ཞིག་སྐྱེ་ཐུབ་ཡ་ཁོ་རང་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་རྫུན་པའི་རྒྱུ་ཡིས་བདེན་པ་ཡི། འབྲས་བུ་འགའ་ཡང་སྐྱེད་རེ་སྐན་ཞེས་པ་དེ་རྫུན་པའི་རྒྱུ་དེ་པི་ཝང་གི་རྒྱུ་དེ་ལ་བཞག་ཨ་ནི་བདེན་པ་ཡི་འབྲས་བུ་ཞེས་པ་དེ་པི་ཝང་གི་སྒྲ་དབྱངས་སྒྲ་དེ་ལ་བཞག་འོ་དེ་འདྲ་ཡིན་དུས་ཙམ་པ་ལ་བདེན་པར་གྲུབ་པའི་གི་རྒྱུ་གཅིག་གིས། ཨ་ནི་ག་སོ། བདེན་པར་མ་གྲུབ་པའི་རྒྱུ་གཅིག་གིས་བདེན་པར་གྲུབ་པའི་འབྲས་བུ་གཅིག་སྐྱེ་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་དཔེ་དེ་ག་རེ་བཞག་ཟེར་ན། ཨ་ནི་ག་སོ་རེད། སྨིག་རྒྱུ་ཡི་རྫིང་གི་ཆུ་དེ་གིས་ནམ་མཁའི་པདྨོའི་གི་རྒྱུ་བྱེད་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་པི་ཝང་གི་སྒྲ་ཡི་ཨ་ནི་རྒྱུ་དེ་གའི་ཡོངས་སུ་རྫོགས་པ་བདེན་པར་གྲུབ་ཡོད་མ་རེད། རྫུན་པ་རེད། རྫུན་པ་ཡིན་པ་ཡིན་ཙང་རྫུན་པའི་རྒྱུ་ཡིས་བདེན་པའི་གི་འབྲས་བུ་གཅིག་སྐྱེ་ཐུབ་ཀྱི་མ་རེད། སྐྱེད་རེ་སྐན། སྐྱེད་རེ་སྐན་ཟེར། ས་ཀ་བཏགས་སྐ་ན་སྐན་ཟེར་དུས་ཙམ་པ་ལ་སྐྱེ། ད་ག་རེ་ཟེར། དགག་ཚིག་རེད། སྐྱེ་ཐུབ་ཀྱི་མ་རེད་བ་ཟེར་བ་རེད་བ། འོ་དེ་རེད། དེ་ཡིན་པ་བྱས། འདི་གའི་ཏོག་ཙམ་དཀའ་ལས་ཁག་ཡིན་ཙང་ངས་ཏོག་ཙམ་དྲ་རྒྱར་བཤད་རོགས། ད་ཡིན་ན་ཡང་སྐྱེ་ཐུབ་ཀྱི་མ་རེད། བཏགས་དོན་བཙལ་བའི་ཚེ་ན་ཡོད་མ་རེད། ཡིན་ན་ཡང་འོན་ཀྱང་དམིགས་པ་ཅན་གྱི་ངོར་བཏགས་པའི་རྐྱེན་རྣམས་ཡོད་པ་དང་མེད་པ་ཉིད་དུ་སྣང་བ་ན་པི་ཝང་སྒྲ་ཡང་སྐྱེ་དང་འགལ། དེའི་དཔེ་དེ་རེད། དེ་ལྟར་རྒྱལ་བ་དག་གི་སྐུ་རྣམས་ཀྱང་། རྟེན་འབྲེལ་རྐྱེན་རྣམས་ཉེ་བར་གནས་པ་ན། སྐྱེ་བར་སྣང་ཞིང་དེ་དག་མེད་པའི་ཚེ། འགག་པ་ལྟ་བུར་དམིགས་པ་ཅན་ལ་སྣང་། རེད་བ། དེ་ལ་འོང་དུས་ཙམ་པ་ལ་འོན་ཀྱང་དམིགས་པ་ཅན་གྱི་ངོར། དམིགས་པ་ཅན་གྱི་ངོར་ཞེས་པ་དེ་བདེན་ཞེན་ཅན་གྱི་ངོར་རེད་བ། དམིགས་པ་ཅན་ཟེར་ཡ་འདྲ་བོ་དང་ཁ་སང་སྔས་མ་རྟེན་དང་བཅས་པ་ཟེར་ཡ་འདྲ་བོ་དང་རེད་བ། ཨ་ནི་ག་སོ་རེད། མངོན་ཞེན་ཅན་ཟེར་ཡ་འདྲ་བོ་དེ་ཚོ་བྲིས། དེ་ལ་བདེན་འཛིན་ཡོད་པའི་གི་གང་ཟག་དེ་ལ་གོ་འགྲོ་གི་རེད་བ། ང་ཚོ་ག་སོ་རེད། གནས་དང་བཅས་པའི་སེམས་ལྡན་ལ། ཉོན་མོངས་དུག་ཅན་ཅིས་མི་འབྱུང་ཟེར་གྱི་ནི་གནས་ཟེར་ལབ་འོང་དུས་འདི་པའི་བདེན་པར་གྲུབ་པ་འཛིན་ཡས་དེ་ལ་སླེབས་འདུག་གི་འདུག་བ། ད་ག་ནང་བཞིན་གྱི་དམིགས་པ་ཅན་ཟེར་ཡ་དང་མངོན་ཞེན་ཅན་ཟེར་ཡ་དང་མཚན་འཛིན་ཅན་ཟེར་ཡ་དེ་ཚོ་དང་། མངོན་ཞེན་ཅན་ཟེར་ལབ་ཀྱི་འདུག་བ། དངོས་པོ་ཞེས་པ་དེ་བདེན་པར་གྲུབ་པ་ལ་ཡང་གོ་འགྲོ་ཡ་རེད། མངོན་ཞེན་ཅན་དེ་ཚོ་ཚང་མ་ལ་བདེན་པར་གྲུབ་པ་དེ་བདེན་ཞེན་ཡོད་པའི་གང་ཟག་དེའི་ངོ་ལ། བཏགས་པའི་རྐྱེན་རྣམས་ཡོད་པ་དང་མེད་པ་ཉིད་དུ་སྣང་བ་ན། པི་ཝང་སྒྲ་ཡང་སྐྱེ་དང་འགལ་ཟེར་ལབ་དུས་ཙམ་པ་ལ། ད་འདི་ལ་འགྲེལ་བཤད་འདྲ་མི་འདྲ་རྒྱག་ཡོང་གི་འདུག་འདི་གི་འགྲེལ་བཤད་འདི་མར་རྒྱག་ཡོང་དུས་ད་ལྟ་རྗེ་རིན་པོ་ཆེ་གི་ཆེད་རྩོམ་ནང་ལ་ལྟ་བའི་ལེགས་བཤད་ཆེན་པོ་ལྔ་གི་ནང་ལོགས་ལ་གསལ་བསྡད་པ་དེའི་གི་འགྲེལ་བཤད་རྒྱག་སྟངས་བྱས་ནས་རྒྱག་པ་ཡིན་ན་ནི་ཡང་རྒྱག་སྟངས་གཅིག་ཡོད་རེད་བ། དེ་མ་རེད་བ། ང་ཚོ་ཡང་རྗེ་རིན་པོ་ཆེ་གི་ད་ལྟ་དེ་ཨ་ནི་རྟག་ཏུ་ངུ་ཡི་རྟོགས་བརྗོད་དེ་སྔགས་རྩོམ་ནང་ལོགས་ལ་ཡོད་པ་ཡིན་དུས། ཨ་ནི་ལྟ་བའི་ལེགས་བཤད་ཆེན་པོ་ལྔ་དེ་མ་བརྩམས་པའི་སྔོན་ནས་ད་རྗེ་རིན་པོ་ཆེ་ད་སྔ་རབས་པའི་ལྟ་བ་ཅིག་གི་ག་རེ་ཟེར་དགོས་རེད། ཞལ་གྱིས་བཞེས་པའི་ཚུལ་མཛད་པའི་སྐབས་དེ་གི་སྐབས་ཀྱི་ཨ་ནི་རྩོམ་ཡིག་ཅིག་ཡིན་པ་ཡིན་ཙང་། དེ་གི་སྐབས་དེ་ལ་ཡང་རྒྱག་སྟངས་བྱས་ནས་མི་འདྲ་བ་གཉིས་རྒྱག་དགོས་ཡ་འདྲ་ཅིག་ཡོད་རེད། ད་ཡིན་ན་ཡང་ད་ལྟ་ང་ཚོ་རོབ་རོབ་འདྲ་བོ་བྱས་ནས་མར་ལབ་བཞག་པ་ཡིན་ན། འོན་ཀྱང་དམིགས་པ་ཅན་གྱི་ངོ་དེ་ལ། དམིགས་པའམ་དམིགས་པ་ཅན་ནམ་ཨ་ནི་བདེན་ཞེན་ཅན་གྱི་ངོ་ལ་བཏགས་པའི་རྐྱེན་རྣམས་ཡོད་པ། ད་དེ་འདྲའི་གི་སྒྲ་དབྱངས་པི་ཝང་གི་སྒྲ་དེ་གི་རྐྱེན་རྣམས་ཡོད་པ་དང་། ཡོད་པ་ཡིན་ན་པི་ཝང་གི་སྒྲ་དེ་ཨ་ནི་རྦད་དེ་སྣང་ཡོང་ཡ། ཨ་ནི་བཏགས་པའི་རྐྱེན་རྣམས་མེད་ཡོང་དུས་པི་ཝང་གི་སྒྲ་དེ་ཨ་ནི་མ་སྐྱེས་པའམ་འགགས་པ། འགགས་པ། འོ་དེ་འདྲས་ཅིག་ཨ་ནི་མངོན་ཞེན་ཅན་གྱི་དེ་གས་དེ་ལ་སྣང་གི་ཡོད་རེད་ལབ་རེད། ད་དེ་འདྲས་ལབ་འོང་དུས་ཙམ་པ་ལ། པི་ཝང་གི་སྒྲ་དེ་གས་དེ་མངོན་ཞེན་ཅན་གྱི་ངོ་ལ་སྣང་བ་མ་གཏོགས་པི་ཝང་གི་སྒྲ་དེ་མེད་རེད་ཟེར་གི་རེད་པས། ད་དེ་ཡང་འདྲ་མི་འདྲ་བཤད་ཀྱི་རེད་པ། ད་གིན་གོང་ལ་ང་ཚོ་བཤད་པ་ནང་བཞིན་རེད། ཕུང་སོགས་ཀྱི་ཆོས་དེ་གས་དེ་ཨ་ནི་རྦད་དེ་སྤྱིར་བཏང་ཡོད་མ་རེད། ཨ་ནི་བདེན་ཞེན་ཅན་གྱི་ངོ་ལ་སྣང་བ་ཙམ་རེད། འདུས་བྱས་ཀྱི་གཞན་གྱི་ངོ་ལ་སྣང་བ་ཙམ་རེད། གཞན་ངོ་ཙམ་རེད་ཟེར་ནས་ད་སྔ་རབས་པའི་བཤད་སྟངས་དེ་རེད་བ། ད་ནི་རྗེ་རིན་པོ་ཆེ་གི་ཕྱི་རྩོམ་གྱི་ནང་ལོགས་ལ་གཞན་ངོ་ཙམ་རེད་ཟེར་ཡ་དེ་ཁས་ལེན་གྱི་མ་རེད་བ། དེ་གས་དེ་ཐ་སྙད་དུ་ཡོད་རེད། ཐ་སྙད་པའི་ཨ་ནི་ག་རེ་ཟེར་བ་རེད། ཚད་མས་གནོད་པ་ཡོད་མ་རེད། རེད་བ། ནི་འཇིག་རྟེན་ལ་གྲགས་ཡོད་རེད། ཐ་སྙད་པའི་ཚད་མས་གནོད་པ་ཡོད་མ་རེད། དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱང་གནོད་པ་ཡོད་མ་རེད་ཟེར་ནས་ཐ་སྙད་ཁྱད་ཆོས་གསུམ་ལྡན་སྦྱར་བའི་ཐོག་ནས་གང་ལྟར་དེ་གས་དེ་ཡོད་པ་བཞག་གི་རེད་བ། གཞན་ངོ་ཙམ་ཁས་ལེན་གྱི་མ་རེད་བ། ཡིན་ནའི་འདི་རྗེ་རིན་པོ་ཆེ་གི་སྔགས་རྩོམ་གྱི་གྲས་ལ་བཅུག་གི་ཡོད་པ་ཡིན་དུས། འོན་ཀྱང་མངོན་ཞེན་ཅན་གྱི་ངོར་བཏགས་པའི་རྐྱེན་རྣམས་ཡོད་ཡོང་དུས་སྐྱེ་བ་སྣང་། བཏགས་པའི་རྐྱེན་རྣམས་མེད་ཡོང་དུས་ཙམ་པ་ལ་འགག་པ་སྣང་ཡ་དེ་ཡོང་གི་ཡོད་རེད་དེ། དེ་མངོན་ཞེན་ཅན་གྱི་ངོ་ལ་རེད་མ་གཏོགས་མངོན་ཞེན་དང་བྲལ་བའི་གང་ཟག་དང་། ད་བདེན་ཞེན་དང་བྲལ་བའི་གང་ཟག་གི་ལ་དེ་གས་དེ་སྣང་གི་ཡོད་མ་རེད། དེ་རེད། དཔེ་དེ་ནང་བཞིན་བྱས་ནས་དེ་དག་རྒྱལ་བ་དག་གི་སྐུ་རྣམས་ཀྱང་། རྟེན་འབྲེལ་རྐྱེན་རྣམས་ཉེ་བར་གནས་པ་ན་སྐྱེ་བ་སྣང་གི་ཡོད་རེད། ཡིན་ན་ཡང་དེ་འདྲའི་གི་རྟེན་འབྲེལ་གྱི་རྐྱེན་དེ་གས་དེ་མེད་པ་ཆགས་ཡོང་ན་འགག་པ་ལྟ་བུ་དེ་སུ་ལ་སྣང་གི་ཡོད་རེད་ཟེར་ན། མངོན་ཞེན་ཅན་ལ་སྣང་གི་ཡོད་རེད། དམིགས་པ་ཅན་ལ་སྣང་གི་ཡོད་རེད། བདེན་ཞེན་ཅན་ལ་སྣང་གི་ཡོད་རེད། འོ་དེ་རེད། ད་དེ་ཡིན་ན་སྙན་ངག་གི་ནང་ལོགས་ལ་བྱས་པ་ཡིན་ན་ཟླ་འོད་དངོས་པོའི་དཔེ་ཆགས་ཀྱི་ཡོད་རེད་པ། ཟླ་འོད་དངོས་པོའི་དཔེ་རེད། འོ་དེ་རེད་ཤག་ད་འདི་སྒང་ལ་ཁྱེད་རྣམ་པ་ཚོས་དགོངས་པ་བཞེས་ཡ་ཡོད་རེད་པ། ད་ལྟ་འདི་སྔ་རབས་པའི་གི་བཤད་སྟངས་བྱས་ནས་བདེན་ཞེན་ཅན་གྱི་ངོ་ལ་ཨ་ནི་འདི་གས་དེ་སྣང་གི་ཡོད་རེད་མ་གཏོགས་དོན་དངོས་གནས་ཡོད་མ་རེད་ཟེར་ཡ་དེ་རེད་པ། སྒྲ་ཡོད་མ་རེད། དེ་བཞིན་གཤེགས་པ་འགྲོ་བ་ཡོད་མ་རེད། དེ་བཞིན་གཤེགས་པ་འོང་བ་ཡོད་མ་རེད། ཨ་ནི་པི་ཝང་ཡོད་མ་རེད། པི་ཝང་གི་སྒྲ་ཡང་ཡོད་མ་རེད། ཨ་ནི་ག་འདྲས་ཡོད་རེད་ཟེར་ན་མངོན་ཞེན་ཅན་གྱི་ངོ་ལ་ཡོད་རེད། གཞན་གྱི་ངོར་ལ་ཡོད་པ་རེད། གཞན་ངོ་ཙམ་ཅིག་རེད་ཟེར་ནས་དེ་གི་འགྲེལ་བཤད་བརྒྱབ་པ་ཡིན་ན་ནི་གནའ་སྔོན་མའི་གི་ད་སྔ་རབས་པའི་གི་འགྲེལ་བཤད་རྒྱག་སྟངས་དེ་བྱས། ད་འདི་གི་འགྲེལ་བཤད་དེ་རྒྱག་ཡོང་དུས་སྔ་རབས་ཀྱི་འགྲེལ་བཤད་རྒྱག་སྟངས་དེ་ནང་བཞིན་རྒྱག་དགོས་ཡ་འདྲ་ཅིག་ཡོད་རེད། ཡིན་ན་ཡང་ད་ང་ཚོ་ཕྱི་ལོགས་ལ་ཕྱི་རྩོམ་དང་ཕྱི་རྩོམ་གྱི་དབང་དུ་བྱས་ནས་རྗེ་རིན་པོ་ཆེ་གི་ལྟ་བའི་ལེགས་བཤད་ཆེན་མོ་ལྔ་གི་དགོངས་པ་དང་མཐུན་པའི་ཐོག་ནས་ཕར་འགྲེལ་གྱི་ཡིན་ན་ནི་མངོན་ཞེན་ཅན་གྱི་ངོ་ལ་དེ་གས་དེ་སྣང་གི་ད་བདེན་པར་མེད་བཞིན་དུ་བདེན་པར་གྲུབ་པ་དེ་སྣང་གི་ཡོད་རེད། ཨ་ནི་མངོན་ཞེན་དང་བྲལ་བའི་གང་ཟག་གི་རྒྱུད་ལ་ཨ་ནི་བདེན་པ་ག་སོགས་རེད། བདེན་པར་གྲུབ་པ་དེ་ཨ་ནི་འཛིན་གྱི་མ་རེད་ཟེར་བྱས་ནས། ད་དེ་འདྲའི་འདྲ་བོ་ཅིག་ལ་ཕར་སྦྱར་ན་ཕལ་ཆེར་སྦྱར་ན་ཕར་ད་ཅིག་ཡར་མར་འཐེན་རྒྱུ་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་འདི་ཕ་གི་ཁོ་རང་ཚིག་ཁོ་རང་ལ་མངོན་ཞེན་ཅན་གྱི་ངོར་སྣང་བ། གཞན་གྱི་ངོར་སྣང་བ་ཟེར་ནས་གནའ་སྔོན་མ་ད་ལྟ་དེ་སྔོན་གྱི་ཚིགས་བཅད་ཁ་ཤས་ནང་ལོགས་ལ་གཞན་ངོ་གཞན་ངོ་ཟེར་ཡག་གི་ཚིག་དེ་ཕྱིན་སོང་། ད་ག་ནང་བཞིན་གྱི་དེའི་སྔོན་ལ་ཡང་ཨ་ནི་ཉན་རང་དགྲ་བཅོམ་པ་ཉན་རང་དགྲ་བཅོམ་པའི་གི་ཆོས་ཀྱི་བདག་མེད་རྟོགས་ཀྱི་མ་རེད་ཟེར་བྱས་ནས་དེ་རྟག་ཏུ་ངུའི་རྟོགས་བརྗོད་ནང་གསལ་པོ་ཕྱིན་སོང་། དེ་ཚོ་ཚང་མ་ལ་སྔ་རབས་པའི་གི་འདོད་པ་གཞིར་བཞག་བྱས་ནས་བཤད་ཀྱི་ཡོད་རེད་པ། དེ་བཤད་ཡོང་དུས་ཨ་ནི་འདི་ཡང་སྔ་རབས་པའི་འདོད་པ་གཞིར་བཞག་བྱས་ནས་མར་འགྲེལ་བཤད་བྱས་པ་ཡིན་ན་ཡང་གཅིག་གི་ཚིག་དེ་ཚོ་ཡག་ག་འདྲ་པོ་ཡོང་གི་མེད་འགྲོ་བསམ་འདུག་འོ་དེ་རེད། མངོན་ཞེན་ཅན་ལ་ཨ་ནི་འགག་པ་ལྟ་བུ་དམིགས་པ་ཅན་ལ་སྣང་དེ་རེད། ད་འདི་གི་དཔེ་འདྲ་པོ་གཅིག་ལ་ག་རེ་བཞག་ཡོད་རེད་ཟེར་ན། ལྗོན་ཤིང་རྒྱས་པའི་རྩ་བ་ཆད་པ་ན། ཡལ་ག་ལོ་མ་འཕེལ་བའི་གནས་མེད་ལྟར། གང་གིས་དེ་བཞིན་གཤེགས་པ་མ་དམིགས་པ། དེ་ཡི་སྤྲོས་ཀུན་ཆོས་ཀྱི་དབྱིངས་སུ་ཞི་ཡ། འདི་ག་རེ་ལབ་ཡོད་རེད་ཟེར་ན། དཔེ་འདི་ག་རེ་བཞག་ཡོད་རེད་ཟེར་ན། ལྗོན་ཤིང་། ལྗོན་ཤིང་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ན། དེའི་གི་རྩ་བ་དེ་ཕར་ཅིག་གཏུབ་བཞག་པ་དང་རྩ་བ་དེ་ཕར་བཅད་བཞག་དང་ཆད་སོང་ན། དེའི་སྒང་ལ་སྐྱེས་བཞག་པའི་ཡལ་ག་ཡིན་ནའི་སྐམ་འགྲོ་གི། ལོ་མ་ཡིན་ནའི་སྐམ་འགྲོ་གི། ཡལ་ག་དང་ལོ་མ་རྣམས་འཕེལ་བའི་གནས་ཡོད་མ་རེད། སྐབས་ཡོད་མ་རེད། རེད་བ། དེ་ནང་བཞིན་བྱས་ནས་གང་གིས་གང་སུ་དང་སུ་ཡིན་ན་ཡང་དེའི་གི་དེ་བཞིན་གཤེགས་པ་ཟེར་ན་ཡང་འདྲ། ད་ལྟ་འདི་ལ་ཚིག་དེ་དེ་བཞིན་གཤེགས་པ་རེད། ད་གང་འདི་གང་ཚེ་གཟུགས་སོགས་ལ་སོགས་པའི་ཕུང་སོགས་ཀྱི་ཆོས་དེ་གས་དེ། དེ་བཞིན་གཤེགས་པ་དེ་གས་དེ། མ་དམིགས་པ་ཟེར་དུས་ཙམ་པ་ལ་ད་མེད་པ་ཟེར་ན་ཡང་འགྲིག་གི། ད་སྔ་རབས་པའི་གི་འགྲེལ་བཤད་རྒྱག་སྟངས་བྱས་པ་ཡིན་ན་མེད་པ་རྟོགས་པ་ཟེར་ན་ཡང་འདྲ་འདུག་ཡང་མིན་ན་ཨ་ནི་ང་ཚོས་གཅིག་གི་འགྲེལ་བཤད་རྒྱག་སྟངས་བྱས་པ་ཡིན་ན་ནི་དེ་བཞིན་གཤེགས་པ་དོན་དམ་པར་མ་གྲུབ་པའམ་དོན་བདེན་པར་མ་དམིགས་པ། ཨ་ནི་བདེན་པར་མ་དམིགས་པ་དེ་རྟོགས་པའམ། དེ་བཞིན་གཤེགས་པ་ཨ་ནི་དོན་དམ་པར་སྐྱེ་བ་མེད་པ་རྟོགས་ཚར་མཁན་གྱི་གང་ཟག་དེ་གིས། དོན་དེ་བཞིན་གཤེགས་པ་དེ་བཞིན་གཤེགས་པ་བདེན་པ་མ་གྲུབ་པ་རྟོགས་ཚར་བའི་གཞུག་གུ་དེ་ལ་ཨ་ནི་དེ་བཞིན་གཤེགས་པ་ཨ་ནི་ག་རེ་ཟེར་དགོས་རེད། དེ་ལ་ཁྱད་ཆོས་སྦྱར་བཞག་པའི་དེ་བཞིན་གཤེགས་པ་སྐྱེ་བ་བདེན་པ་མ་གྲུབ་པ། འགག་པ་བདེན་པ་མ་གྲུབ་པ། འོ་དེ་གས་དེ་རང་བཞིན་གྱིས་རྟོགས་ཐུབ་ཀྱི་རེད་ཟེར་དུས་ཙམ་པ་ལ་དེ་བཞིན་གཤེགས་པ་བདེན་པར་མ་དམིགས་པ་རྟོགས་པ་གང་ཟག་དེ་ཡིས། སྤྲོས་ཀུན་ཟེར་བ་འདི་གི་ནང་ལོགས་ལ་སྤྲོས་ཞེས་པ་དེ་ལ་གོ་རྒྱུ་མང་པོ་ཡོད་རེད། སྤྲོས་ཞེས་པ་དེ་ལ་གོ་རྒྱུ་ཕལ་ཆེར་གསུམ་འདྲ་ཅིག་མེད་འགྲོ། གཅིག་དེ་ལ་ཀུན་རྫོབ་པའི་ཆོས་ཐམས་ཅད་ལ་སྤྲོས་པ་ཟེར་ནས་གཅིག་ལབ་ཀྱི་རེད། གཅིག་ཟེར་དུས་སྤྲོས་ཟེར་དུས་དགག་བྱ་ལ་སྤྲོས་ཟེར་ནས་གཅིག་ལབ་ཀྱི་རེད་བ། གཅིག་ཟེར་དུས་སྤྲོས་ཟེར་དུས་དགག་བྱ་འཛིན་པའི་འཛིན་པ་དེ་ལ་སྤྲོས་ཟེར་ནས། ད་སྤྲོས་ཟེར་མཁན་དེ་ལ་གོ་རྒྱུ་ཕལ་ཆེར་གསུམ་འདྲ་ཅིག་འདུག་བ། འདིའི་ནང་ལོགས་ལ་ད་ག་བ་ལ་སྦྱར་ན་ཡང་ད་བདེན་འཛིན་ལ་ཕར་སྦྱར་བཞག་པ་ཡིན་ན། དེ་བཞིན་གཤེགས་པ་དོན་དམ་པར་མ་གྲུབ་པ་དེ་རྟོགས་ཚར་བའི་གང་ཟག་དེ་གིས་དེ་བཞིན་གཤེགས་པ་དོན་དམ་པར་སྐྱེ་བ་མེད་པ། དེ་བཞིན་གཤེགས་པ་དོན་དམ་པར་འགག་པ་མེད་པ། དེ་བཞིན་གཤེགས་པ་དོན་དམ་པར་ཨ་ནི་འགྲོ་བ་མེད་པ། དེ་བཞིན་གཤེགས་པ་དོན་དམ་པར་འོང་བ་མེད་པ། འོ་དེ་ཚོ་ཚང་མ་ལོ་ཨ་ནི་རྟོགས་ཐུབ་ཀྱི་རེད། དེ་ཆོས་ཀུན་ཡོངས་སུ་རྫོགས་པ་དེ་ཨ་ནི་ཆོས་ཀྱི་དབྱིངས་སུ་ཞི་བའམ་ཨ་ནི་དེ་གི་བདེན་པ་མ་གྲུབ་པ་རྟོགས། དེ་གི་འགག་འགྲོ་གི་རེད། ཆོས་ཀྱི་དབྱིངས་སུ་འགག་འགྲོ་གི་རེད། ཆོས་ཀྱི་དབྱིངས་སུ་ཞི་འགྲོ་གི་རེད་ཟེར། ད་དོན་དག་འདྲ་པོ་དེ་འདྲས་ཅིག་མེད་འགྲོ། རེད་བ། འོ་དེ་རེད། ཨ་ནི་ད་དེ་རེད། ཕལ་ཆེར། དེ་ལྟར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འོ་ཡ། ཨ་ནི་ཆོས་འཕགས་ཀྱིས་ཆོས་ཐམས་ཅད་འགྲོ་བ་དང་འོང་བའི་དོན་འདི་བསྟན་པའི་ཚེ། ས་ཆེན་པོ་འདི་ཡང་དྲག་ཏུ། ས་ཆེན་པོ་འདི་ཡང་རྣམ་པ་དྲུག་ཏུ་གཡོས། བདུད་ཀྱི་གནས་ཐམས་ཅད་སྐྲག་ཅིང་སྤ་བཀོང་བར་གྱུར་ཏོ། དེ་རེད། ད་འདི་ཕལ་ཆེར་ཚིག་འགྲེལ་དགོས་ཡ་མི་འདུག་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ཀྱིས་ད་ག་རེ་གསུངས་པ་རེད་ཟེར་ན་ནི། གསུང་རྒྱུ་དེ་ཆོས་ཐམས་ཅད་འགྲོ་བ་དང་འོང་བའི་དོན། ད་འགྲོ་འོང་དང་བྲལ་བའི་དོན་དག་དེ་སྟོན་པ་རེད། རེད་བ། དེ་བཞིན་གཤེགས་པ་ལ་ཕར་སྦྱར་བའི་སྟེང་ནས་ད་གང་ཅི་དེ་བཞིན་གཤེགས་པའི་གིས་མཚོན་པའི་ཆོས་ཐམས་ཅད་ཨ་ནི་འགྲོ་བ་དང་འོང་བ་དང་བྲལ་བ། ད་ང་ཚོ་རྩ་བ་ཤེས་རབ་ཀྱི་མཆོད་བརྗོད་ནང་ལ་ཡོད་པ་ནང་བཞིན་རེད་བ། འོང་བ་མེད་པ་འགྲོ་མེད་པ་ཐ་དད་དོན་མེད་དོན་གཅིག་མེད་ཟེར་བྱས་ནས་རེད་བ། འོ་དེ་ལ་མ་འགག་པ་མེད་པ་སྐྱེ་མེད་པ་ཆད་པ་མེད་པ་རྟག་མེད་པ་འོང་བ་མེད་པ་འགྲོ་མེད་པ་ཐ་དད་དོན་མིན་ཟེར་བྱས་ནས་གསུངས་པ་ནང་བཞིན་བྱས་ནས། འོ་དེ་གས་དེ་བསྟན་ཡོང་དུས་ཙམ་པ་ལ་ས་ཆེན་པོ་འདི་རྣམ་པ་དྲུག་ཏུ་གཡོས། བདུད་ཀྱི་གནས་ཐམས་ཅད་སྤ་བཀོང་བར་གྱུར་ཏོ་ཟེར་བྱས། ཨ་ནི་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ན་རྩྭ་དང་ཤིང་གད་པ་དང་ནགས་ཚལ་ཇི་སྙེད་ཡོད་པ་དེ་དག་ཐམས་ཅད་ཀྱང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ལ་མགོ་བོ་རབ་ཏུ་དུད་དེ། སྟེང་གི་བར་སྣང་ལ་དུས་མ་ཡིན་པའི་མེ་ཏོག་གི་ཆར་པ་བབས་པར་གྱུར་ཏོ། ད་འདི་ད་ཚིག་ཁོ་རང་ཁ་ཐུག་རེད་དོ། མ་གོ་ཡ་གལ་གོ་ཅི་མི་འདུག་ད་དེ་འདྲ་བའི་གི་དོན་དག་འདི་ཨ་ནི་ཚིགས་བཅད་ཀྱི་ནང་ལོགས་ལ་མར་གསུངས་ཡོང་དུས། གང་གི་ལེགས་བཤད་འཆི་མེད་རྔ་ཡི་སྒྲས། བདག་ཏུ་ལྟ་བ་སྟོབས་ལྡན་སྤ་བཀོང་ནས། མཐའ་ཡས་སྐྱེ་དགུ་ལྷུན་པོར་གནས་པའི་ཚོགས། ལྷ་མིན་སྲིད་པ་ག་ཟེར། སྲིད་པ་ལྷ་མིན་འཇིགས་ལས་བསྒྲལ་བའི་ཚེ་ཟེར། ད་འདི་ལྷ་དང་ལྷ་མ་ཡིན་གྱི་དམག་རྒྱབ་བྱས་ནས། ད་གང་ཅི་ལྷ་མ་ཡིན་གྱི་ལྷ་ལ་དམག་དཔུང་ཞིག་སླེབས་བྱས་ནས་ལྷ་དེ་ཚོ་ཞེ་པོ་མྱངས་བཅུག་རེད་པ། ཡིན་ན་ཡང་མཐའ་མཇུག་དེ་ལ་ལྷ་ཡི་ག་ཟེར། ལྷ་ཡི་དབང་པོས་རྦད་དེ་ཨ་ནི་ལྷ་མ་ཡིན་གྱི་རྒྱལ་པོ་སྟོབས་ལྡན་སྤ་བཀོང་ནས་ད་རྩ་མེད་བཏང་བ་རེད་པ། དེ་ལ་ལོ་རྒྱུས་དེ་ལ་ཨ་ནི་དཔེ་སྦྱར་བའི་ཐོག་ནས། གང་གིས་ལེགས་པར་བཤད་པ། གང་གིས་བཤད་པ་ཞེས་པའི་གང་དེ་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ལ་བཞག་ནས། དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ཀྱིས་ལེགས་པར་བཤད་པ་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། ལྷ་ཡི་རྔ་སྒྲ། ལྷ་ཡི་རྔ་བོ་ཆེ་གི་སྒྲ་ཡི་གཟུགས་སུ་བཀོད་ནས། འཆི་མེད་ལྷ་ཡི་རྔ་སྒྲ་དེ་གིས་ག་རེ་སྤ་བཀོང་པ་རེད་ཟེར་ནས་ལབ་པ་ཡིན་ན། འཆི་མེད་ནམ་རྒྱུན་འཆི་མེད་ཀྱི་ལྷ་ཡི་རྔ་སྒྲ་དེ་གིས་ལྷ་མ་ཡིན་གྱི་རྒྱལ་པོ་སྟོབས་ལྡན་ལ་སོགས་པ་སྤ་བཀོང་བ་ནང་བཞིན་བྱས་ནས། ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ཀྱིས་ལེགས་པར་བཤད་པའི་འཆི་མེད་ལྷ་ཡི་རྔ་སྒྲ་དེ་གིས་ག་རེ་སྤ་བཀོང་པ་རེད་ཟེར་ན། བདག་ཏུ་ལྟ་བ་ཨ་ནི་སྟོབས་ལྡན་གྱི་གཟུགས་སུ་བཀོད་ནས་དེ་སྤ་བཀོང་བ་རེད། བདག་ཏུ་ལྟ་བ་ཞེས་པ་དེ་ད་གང་ཟག་གི་བདག་ཏུ་ལྟ་བ་དང་། ཨ་ནི་ཆོས་ཀྱི་བདག་ཏུ་ལྟ་བའི་ཨ་ནི་ལྟ་བ། ཨ་ནི་བདག་ཏུ་ལྟ་བ་འཇིག་ལྟ་ཨ་ནི་སྟོབས་དང་ལྡན་པ་ཟེར་དུས་ཙམ་པ་ལ། འདིའི་ནང་ལོགས་ལ་སྟོབས་ལྡན་དེ་བདག་ཏུ་ལྟ་བ་སྟོབས་དང་ལྡན་པ་ཟེར་ལས་དེ་འདྲའི་ཞིག་ལ་ཨ་ཡིན་མ་ཡིན། སྟོབས་ལྡན་ཞེས་པ་འདིའི་ནང་ལོགས་ལྷ་མ་ཡིན་གྱི་རྒྱལ་པོ་སྟོབས་ལྡན་དེ་སྤ་བཀོང་པའི་ཐོག་ནས། གཉིས་བྱས། དཔེ་དེ་གཉིས་ཆགས་སོང་། ཞེས་ལེགས་བཤད་དེ་ལྷ་ཡི་རྔ་སྒྲ་གི་གཟུགས་སུ་བཀོད། བདག་ཏུ་ལྟ་བ་བདག་ལྟ་དེ་སྟོབས་ལྡན་གྱི་གཟུགས་སུ་བཀོད། དེ་སྤ་བཀོང་། དེ་ནས་དེའི་གཞུག་གུ་དེ་ལ་མཐའ་ཡས་སྐྱེ་དགུ་ལྷུན་པོར་གནས་པའི་ཚོགས། ཨ་ནི་མཐའ་ཡས་པའི་ཨ་ནི་སྐྱེ་དགུ། ཨ་ནི་རི་ཡི་རྒྱལ་པོ་རི་རབ་ལ་གནས་པའི་སྐྱེ་དགུ་དེ་གས་དེ་སྲིད་པ་ལྷ་མིན་ཨ་ནི་ག་རེ་ཟེར་དགོས་རེད། འཇིགས་ལས་བསྒྲལ་བའི་ཚེ། སྲིད་པ་ལྷ་མིན་གཅིག་ག་རེ་ཟེར་དགོས་རེད། སྲིད་པ་ལྷ་མིན་འཇིགས་ལས་བསྒྲལ་བའི་ཚེ་ཟེར་ལབ་དུས། ད་སྲིད་པ་འཇིག་རྟེན་གྱི་འཁོར་བ་ལ་སྐྱེ་བ་ལེན་དེ་ལྷ་མ་ཡིན་གྱི། ད་སྲིད་པ་འཇིག་རྟེན་ལ་འཁོར་བ་སྐྱེ་བ་ལེན་པའི་གི་ད་འཁོར་བའི་གི་འཇིགས་པ་དེ་གས་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། ལྷ་མ་ཡིན་གྱི་འཇིགས་པའི་གཟུགས་སུ་བཀོད་ནས། དེ་འདྲ་བའི་གི་སྲིད་པ་འཇིག་རྟེན་གྱི་འཁོར་བ་ལ་སྐྱེ་བའི་འཇིགས་པ་ལྷ་མ་ཡིན་གྱི་འཇིགས་པ་དེ་གི་གཟུགས་སུ་བཀོད་ནས། ལྷ་མ་ཡིན་གྱི་འཇིགས་པ་དེ་ལས་བསྒྲལ་བ་དེའི་ཚེ་ན། ཟེར་ནས་ལབ་ཡོང་དུས། ད་འདི་སྙན་ངག་གི་ནང་ལོགས་ལ་བྱས་པ་ཡིན་ན། ལེགས་པར་བཤད་པ་དེ་ལྷ་ཡི་རྔ་སྒྲ་གི་གཟུགས་སུ་བཀོད། བདག་ཏུ་ལྟ་བ་དེ་སྟོབས་ལྡན་གྱི་གཟུགས་སུ་བཀོད། སྲིད་པ་དེ་ལྷ་མ་ཡིན། ད་སྲིད་པའི་གི་འཇིགས་པ་དེ་ལྷ་མ་ཡིན་གྱི་ག་རེ་ཟེར་དགོས་རེད་པས། འཇིགས་པའི་གཟུགས་སུ་བཀོད་པ་ཡིན་ཙང་། ཕལ་ཆེར་མཐའ་དག་གཟུགས་ཅན་འདྲ་ཅིག་ཆགས་ཀྱི་མེད་འགྲོ་བསམ་སོང་། འོ་དེ་རེད་ཤག་ད་ཨ་ནི་བསྒྲལ་བའི་ཚེ། ལུས་ཅན་འདི་དག་སྲིད་འདིར་མི་གནས་ན། བདག་ཉིད་གཅིག་པུ་སྐྱོ་བར་གྱུར་མཐོང་ནས། རྒྱ་མཚོའི་གོས་ཅན་དུ་ཡང་ལུས་བཅས་ཏེ། ཕོ་ཉར་མངགས་པའི་རྩྭ་དང་ནགས་ཚལ་རྣམས། མཆོད་པར་འགྲོ་བ་འགྲོ་བའི་དེད་དཔོན་ལ། མགོ་བོ་བཏུད་ནས་གསོལ་བ་བཏབ་པ་ལྟ། ད་འདི་སྙན་ངག་ཕལ་ཆེར་རབ་རྟོག་གི་རྒྱན་ཡིན་རྒྱུ་རེད། ད་འདི་གི་དཔེ་སྙན་ངག་དེ་བྲོ་བ་ཆེན་པོ་ཅིག་ཞེ་པོ་ཅིག་གསུངས་རེད། དེ་ག་རེ་གསུངས་རེད་ཟེར་ལབ་དུས་ཙམ་པ་ལ། ད་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ཀྱིས་ལེགས་པར་བཤད་པའི་ལྷ་ཡི་རྔ་སྒྲ་དེ་གིས་བདག་ཏུ་ལྟ་བ་གི་དེ་གས་དེ་སྤ་བཀོང་། ཨ་ནི་ལྷུན་པོའི་གི་ཚོགས་ལ་གནས། ད་ལྷུན་པོའི་སྒང་ལ་གནས་བསྡད་པའི་སྐྱེ་དགུ་ཐམས་ཅད་ལོ། སྲིད་པའི་གི་ད་སྲིད་པ་དེ་གཏོར་ཡོང་གི་རེད། ད་སྲིད་པའི་གི་འཇིགས་པ་ལས་བསྒྲལ་བའམ་སྲིད་པ་ལས་བསྒྲལ་ཡོང་དུས་ཙམ་པ་ལ་ད་ག་རེ་དྲན་ཡོང་རེད་ཟེར་ན། ལུས་ཅན་འདི་དག་སྲིད་འདིར་མི་གནས་ན། ལུས་ཅན་ཟེར་དུས་སེམས་ཅན་རྣམས། སེམས་ཅན་འདི་གས་དེ་སྲིད་པ་འཇིག་རྟེན་གྱི་འཁོར་བ་འདི་ནང་ལ་གལ་སྲིད་མ་གནས་ན། ཨ་ནི་ད་རིའི་རྒྱལ་པོ་རི་རབ་དེ་གིས། རིའི་རྒྱལ་པོ་རི་རབ་ཟེར་ན་ར་དུ་ད་ག་གླིང་འདི་བདག་ཉིད་གཅིག་པུ་སྐྱོ་བར་གྱུར་མཐོང་ནས། ད་འདིའི་ནང་ལོགས་ལ་ཨ་ནི་རྦད་དེ་ལུས་ཅན་མཐའ་དག་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ཀྱིས་ཨ་ནི་རྦད་དེ་ལེགས་པར་བཤད་པའི་གི་ལེགས་བཤད་དེ་ལ་བརྟེན་ནས་ཐམས་ཅད་པའི་ལམ་ཉམས་སུ་ལེན་ནས་སྲིད་པ་འཇིག་རྟེན་གྱི་འཁོར་བ་ལས་ཁ་བྲལ་སོང་ན། ད་དཔེ་རིའི་རྒྱལ་པོ་རི་རབ་རང་ཉིད་གཅིག་པུ་གནས་པ་སོ་གཅིག་པུ་ཆགས་ས་རེད། དེ་ཨིན་ཇི་སྐད་མ་སོང་ན་ལོན་ལི་ཆགས་ས་རེད་བསམ་ནས། རང་ཉིད་གཅིག་པུ་གྱུར་པ་གྱུར་མཐོང་། གཅིག་པུ་སྐྱོ་བར་གྱུར་མཐོང་ནས། རང་ཉིད་གཅིག་པུ་བསྡད་ན་སེམས་པ་སྐྱོ་ས་རེད་བསམ་ནས། རྒྱ་མཚོའི་གོས་ཅན་འདི་ཡང་ལུས་བཅས་ཏེ། ས་ཆ་འདི། རྒྱ་མཚོའི་གོས་ཅན་ཟེར་དུས་ཙམ་པ་ལ་ས་གཞི་ལ་ཟེར་བ་རེད། ས་གཞི་དེ་རྒྱ་མཚོའི་གོས་ཅན་རེད་བ། དེ་འདྲ་ཡིན་པ་ཡིན་ཙང་ས་གཞི། རྒྱ་མཚོའི་གོས་ཅན་ས་ཆ་འདི་ཡང་ལུས་བསྐྱོད་དེ། སོ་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 ལུས་པོ་དེ་འགུལ་སྐྱོད་བཏང་ནས་ཕོ་ཉ་མངགས་པས། ད་ཁོ་གིས་མེ་སེན་ཇར་མངགས་གོ། ཕོ་ཉ་སུ་མངགས་རེད། རྩྭ་དང་ནགས་ཚལ་དེ་གས་དེ་མངགས་ནས། ཕ་གི་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ཀྱིས་ཆོས་དེ་བསྟན་ཡོང་དུས་ཙམ་པ་ལ། མཆོད་པར་འགྲོ་བ་འགྲོ་བའི་དེད་དཔོན་ལ། མགོ་བོ་བཏུད་ནས་གསོལ་བ་བཏབ་པ་ལྟ། ད་ཆ་ཚང་ཁྱེད་རང་གིས་ཡག་པའི་ཨ་ནི་དག་པའི་ཞིང་ལ་ཕར་འདྲེན་མ་འགྲོ་རོགས་བྱེད་མ་གཏོགས། ང་གཅིག་པུ་འདི་ལྷག་ནས་དཔེ་མྱངས་ས་རེད་ད་ཟེར་ནས། ཁོ་རང་ཚོ་གིས་དཔེ་དེ་རྩྭ་དང་ནགས་ཚལ་དེ་གས་དེ་གིས་ཕོ་ཉ་མངགས་བྱས་ནས་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ལ་ཡ་ཨ་ནི་དཔེ་གསོལ་བ་བཏབ་བསྡད་པའི་བཟོ་འདྲ་ཅིག་འདུག་ཟེར་ནས་ལབ་ཡོང་དུས། ད་གིན་འདི་ག་རེ་རེད་ཟེར་ནས་ལབ་ཡོང་དུས། ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ཀྱིས་ཨ་ནི་དམ་པའི་ཆོས་བསྟན་ནས། ད་གནས་ཚུལ་དེ་བྱུང་བའི་སྐབས་དེ་ལ་ཡིན་ན་ས་གཡོ་བསྡད་པ། ཨ་ནི་རྩྭ་དང་རྩི་ཤིང་རྣམས་ཀྱང་མགོ་བོ་དུད་བསྡད་ཡ་དེ། ད་རབ་རྟོག་གི་ཐོག་ནས་ག་འདྲ་འདྲ་ཅིག་ལབ་བཞག་པ་རེད་ཟེར་ན། དཔེ་དེ་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ཀྱིས་དམ་པའི་ཆོས་སྟོན་པའི་སྐབས་དེ་ལ་ཡིན་ན། ཐམས་ཅད་སྲིད་པ་ལས་གྲོལ་འགྲོ་ན། ས་ཆ་འདི་ང་རང་གཅིག་པུ་ལྷག་ས་རེད་བསམ་ནས་ཞེད་སྣང་སྐྱེས་ནས། རྩྭ་དང་རྩི་ཤིང་དང་ནགས་ཚལ་དང་ཡོངས་སུ་རྫོགས་པ་དེ་ཕོ་ཉ་ལ་མངགས་ནས། ད་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ལ་སྐུ་མཁྱེན། ད་ཆ་ཚང་པས་དག་པའི་ཞིང་ལ་འདྲེན་མ་འགྲོ་མ་གཏོགས་ས་ཆ་ང་རང་གཅིག་པུ་ལྷག་འགྲོ་ས་རེད་ཟེར་ནས་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ལ་ཡང་གསོལ་འདེབས་ཞུ་ག་འགྲོ་གི་ཡང་འགྲོ་གི་ཅིག་འདུག་དེ་འདྲའི་འདྲ་བོ་ཞིག་འདུག་ཟེར་ཡ་དེ་རེད། ད་འདི་སྙན་ངག་ནང་ལོགས་ལ་བྱས་པ་ཡིན་ན་རབ་རྟོག་གི་རྒྱན་དེ་རེད། འདི་རྗེ་རིན་པོ་ཆེ་གི་རྟག་ཏུ་ངུའི་རྟོགས་བརྗོད་ནང་ལ་རབ་རྟོག་གི་རྒྱན་དེ་ཧ་ཅང་མང་པོ་རེད་དོ། དེ་རེད། དེ་ནས་ལྷ་ཡི་དབང་པོ་བརྒྱ་བྱིན་དང་འཇིག་རྟེན་སྐྱོང་བ་བཞི་ཡིས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ། ལྷ་ཡི་ཙན་དན་གྱི་ཕྱེ་མ་དང་། ལྷ་ཡི་མེ་ཏོག་གིས་གཏོར་ནས་འདི་སྐད་ཅེས། རིགས་ཀྱི་བུ་ཁྱོད་ཀྱི་དྲིན་གྱིས་དེང་བདག་ཅག་གིས་ཀྱང་དོན་དམ་པའི་གཏམ་འཇིག་རྟེན་ཐམས་ཅད་དང་མི་མཐུན་པ། འཇིག་ཚོགས་ལ་ལྟ་བ། འཇིག་ཚོགས་ལ་ལྟ་བར་ལྟུང་བ་ཐམས་ཅད་ཀྱིས་མ་བསྟན་པར། ཨ་ནི་ག་སོ་རེད། འཇིག་ཚོགས་ལ་ལྟ་བར་ལྟུང་བ་ཐམས་ཅད་ཀྱིས་མ་བསྟན་པ་ཐོས་སོ་ཞེས་འཛེར་རོ། དེ་རེད། ད་འདི་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ཀྱིས་དམ་པའི་ཆོས་དེ་བསྟན་ཡ་དེ་ག་སུའི་གི་བཀའ་དྲིན་ལ་བརྟེན་ནས་བསྟན་པ་རེད་ཟེར་ནས་ཡར་ཞུ་མཁན་དང་། ད་དཔེ་གཙོ་བོ་འདྲ་པོ་དེ་སུ་རེད་ཟེར་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས་དེ་འདྲའི་ཞུས་ནས་བསྟན་ཚར། བསྟན་པ་ཡིན་ཙང་ད་དཔེ་ལྷ་ཡི་དབང་པོ་བརྒྱ་བྱིན་དེ་རེད། འཇིག་རྟེན་སྐྱོང་བ་བཞི་ཟེར་ནས་བརྒྱ་བྱིན་རིགས་བཞི་ཡོངས་སུ་རྫོགས་པ་དེ་གིས་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ལ་ད་བསྙེན་བཀུར་དང་མཆོད་པ་ལུས་ཕུལ་ཏེ། དེ་ཡར་དྲི་བ་ཞུ་མཁན་གྱི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ལ་ཡང་ལྷ་ཡི་ཙན་དན་གྱི་ཕྱེ་མ་དང་མེ་ཏོག་གིས་གཏོར་ནས། ད་ཁྱེད་རང་གི་དྲིན་ལ་བརྟེན་ནས་ད་ང་ཚོ་དེ་རིང་དམ་པའི་ཆོས་ཡང་དག་པ་ཅིག་འདི་འདྲས་ཅིག་ཐོས་བྱུང་ཟེར་ནས། འོ་དེ་འདྲས་ཅིག་ཞེས་འཛེར་རོ། འོ་འཛེར་འགྲོ་མི་འཛེར་ར་འཛེར་ཟེར་མཁན་དེ་ལ་གོ་རྒྱུ་མང་པོ་འདུག་བ། དེང་སང་སྐད་ཆ་བཤད་ན་ཕོ་རོག་དེ་ཚོ་སྐད་རྒྱག་ཡོང་དུས་སྐད་འཛེར་སྐད་ཟེར་ལབ་ཀྱི་འདུག་བ། དཔེ་སྐད་ཅིག་འགག་བསྡད་རྒྱུ་འདྲ་བོ་ཅིག་ཡོད་ང་ཚོ། སྐད་འགག་བསྡད་རྒྱུ་འདྲ་བོ་ཅིག་ཕར་སྐད་དེ་ཡ་དེ་ལ་འཛེར་རོ་ཟེར། ད་རྙིང་པ་གི་ནང་ལོགས་ལ་འོ་འཛེར་འགྲོ་མི་འཛེར་ར་འཛེར་ཞེས་པ་དེ་ལབ་པའི་གི་དོན་དག་རེད་དོ། དེ་འདྲས་བྱས་ནས་ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཁྱོད་ད་དཔེ་བཀའ་དྲིན་ཆེན་པོ་བྱུང་སོང་། ཁྱོད་བཀའ་དྲིན་ལ་བརྟེན་ནས་དེ་རིང་དགེ་བའི་བཤེས་གཉེན་ཆོས་འཕགས་ཀྱིས་ང་ཚོ་ལ་དཔེ་གསུང་ཆོས་ཡག་འདི་དེ་འདྲས་ཅིག་གནང་སོང་ཟེར་ནས་ཡ། ཁོ་ལ་ཡ་དེ་འདྲས་བྱས་ནས་ལབ་བསྡད་པ་འདྲ་པོ་ཅིག་རེད་ཤག་འོ་དེ་རེད། ད་ལབ་བསྡད་པ་འདྲ་པོ་ཞིག་ནས་ཅིག་ད་དེ་འདྲས་ཅིག་ལབ་པ་རེད། འོ་དེ་ད་དེ་རིང་ང་ཚོ་སྡོམ་འདྲ་པོ་དེ་དེ་རེད། དེ་རིང་ང་ཚོ་སྡོམ་འདྲ་པོ་དེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས། རྟག་ཏུ་ངུ་ལ། ད་དེའི་ཤེས་པ་འགྲོ་འོང་མེད། འགྲོ་འོང་བདེན་པ་མ་གྲུབ་པའི་དཔེ་ལ་ཡ། ཨ་ནི་པི་ཝང་གི་སྒྲ་གི་ཐོག་ནས་དཔེ་བསྟན་ཡ་དེ། ད་ང་ཚོ་སྡོམ་འདྲ་པོ་དེ་དེ་རེད་ལ། དེ་ཨ་ནི་དམ་པའི་ཆོས་གསུངས་ཚར་བའི་གཞུག་གུ་དེ་ལ་ཨ་ནི། རྟགས་དང་མཚན་མ་འདྲ་པོ་ག་རེ་བྱུང་རེད་ཟེར་བྱས་ཀྱི་ད། ཐོས་སོ་ཞེས་འཛེར་རོ་ཞེས་པ་བར་དུ་རེད། ད་དེ་ནས་མར་ལ་ད་སྤྱིར་བཏང་ དེ་གི་ཕལ་ཆེར་ཕལ་ཆེར་རྡོག་རྡོག་འདྲ་པོ་དེ་དེའི་བར་དུ་ཚར་འགྲོ་གི་ཡོད་ས་རེད། ད་དེའི་འོག་ཏུ་བ་ལ་ཡང་བར་ཆད་དེ་འདྲའི་ཁ་ཤས་འཕྲད་བསྡད་པ་དེ་འདྲའི་ཅིག་ཁ་ཤས་བྱུང་དགོས་རེད། ད་ང་ཚོ་ཚར་གཉིས་གསུམ་ཅིག་གི་ནང་ལོགས་ལ་ཕལ་ཆེར་ཆ་ཚང་ཚར་འགྲོ་གི་རེད་བསམ་འདུག་ལགས་སོ། དེ་འདྲའི་ཅིག་གི་ཕལ་ཆེར་འགྲིག་གི་རེད་བསམ་འདུག་ཐུགས་རྗེ་ཆེ།